ད་ད་ལེ། ཡོད་རེད་ལེ། ང་ཚོ་ད་ངེད་ནི་སྒུག་བསྡད་རྒྱུ་རོགས་པ་དེ་ལས། རོགས་པ་ཁོ་རང་རེད། ལགས་སོ། ད་འདི་ནས་འགྲོ་དུས། འགྲོ་དུས་འགྲོ་དུས། ཧོ། རྣམ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ད་དེ་རིང་གུས་པ་ཡི་བརྙན་ཐུང་དེ་ག་རེ་ཆགས་ཀྱི་འདུག་ལབ་ན། ཨ་ནི་ཁ་སང་གཟའ་མིག་དམར་སོང་ཙང་ཨ་ནི་སེ་ར་དགོན་པ་གུང་སེང་རེད་བ། འོ་དེ་ཡིན་དུས་ཙམ་པ་ཨ་ནི་ཁ་སང་གུང་སེང་སྐབས་ཀྱི་ཨ་ནི་ཞོགས་ཀས་ནས་ཨ་ནི་དགོང་དག་བར་དུ་རྡོག་རྡོག་བརྙན་ཐུང་རྡོག་རྡོག་ཅིག་བཟོས་ཡོད། དེ་ཞོགས་ཀས་དེ་ནི་མར་གྲོང་སྡེ་བཞི་པ་ལ་གོམ་བགྲོད་དེ་འདྲ་ཕྱིན། དེའི་རྗེས་ལ་ཨ་ནི་ཉིན་རྒྱབ་ཨ་ནི་ང་ཚོ་གི་ད་ལྟ་དགོན་པ་གི་ཕལ་ཆེར་དེ་རྒྱ་གར་གྲོང་པ་ཅིག་ཡོད་རེད། ད་ལྟ་ཀུ་ཤལ་ནང་ག་ཞེས་པ། འོ་དེ་ལ་ནི་གཟའ་མིག་དམར་ཧེ་ར། འོ་དེ་ལ་ཅིག་ཕྱིན་པ་ཡིན། ཧེ་དེ་ལ་ནི་རོགས་པ་ཡི་ཤིང་ཏོག་འདྲ་དེ་འདྲ་ཉོ་དགོས་ལ་སོགས། འོ་དེ་ཅིག་ཕྱིན། ཨ་ནི་དེ་སྐོར་ལ་ཉན་ཅིག་བྱས། ཨ་ནི་དེ་འོག་ལ་ནི་དེ་དགོང་དག་ནི་དགོང་དག་ཁ་ལག་ཟ་ཚར་ནས་སེ་ར་གླིང་སྐོར་ཅིག་ཕྱིན་པ་ཡིན་པ། འོ་དེ་སྐོར་ལ་བརྙན་ཐུང་དེ་ཁ་ཤས་ཅིག་བཟོས་ཡིན། བརྙན་ཐུང་ཡང་ཕྱོགས་བསྡོམས་བྱས་ནས། འོ་དེ་བརྙན་ཐུང་དེ་སྤྲོ་པོ་ཡིན་པའི་རེ་བ་ཡོད། དེ་དང་ཆབས་ཅིག་རྣམ་པ་ལྷན་རྒྱས་ད་ལྟ་བར་དུ་གུས་པ་ལ་རྒྱབ་སྐྱོར་གནང་པ་དེ་ལ་བཀའ་དྲིན་ཆེ། མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། མུ་མཐུད་ནས་ཚོགས་ཞུགས་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་གུས་པ་ཡི་བརྙན་ཐུང་དེ་གཟིགས་ཚར་བའི་རྗེས་ལ་ནི་མགོ་ནས་མཇུག་བར་དུ་ཅིག་གཟིགས་རོགས་གནང་ཞུ་ཡ་ཡིན། ཨ་ནི་འདི་གཟིགས་པ་ཡིན་ན་གུས་པ་ལ་ཕན་ཐོགས་རྒྱ་ཆེན་པོ་རེ་ཞིག་འདུག་རྣམ་ལྷན་རྒྱས་ལགས་སོ། བཀྲ་ཤིས་བདེ་ལེགས། དེ་མཐའ་མཇུག་དེ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱ་བར་དུ་བརྟན་པ་དང་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་བཀྲ་ཤིས་སྨོན་འདུན་གྲངས་མེད་ཞུ། ལགས་སོ། རྣམ་པ་ཚོ་བཀྲ་ཤིས་བདེ་ལེགས། ཡ་ད། རྐང་བཙུགས་བག་བཙུགས་ནས་གོམ་པ་རྒྱག་འགྲོ་བསྡད་ཡོད་ལེ། ཞོགས་ཀས། ཞོགས་ཀས་གོམ་པ་རྒྱག་འགྲོ་ན་སྐྱིད་པོ་འདུག་གོམ་པ་རྒྱབ་ཅིག་འགྲོ་དུས་ད་དེ་རིང་གོམ་པ་ཅིག་རྒྱག་ཡ་ཡིན་ད། ཨ་ཧའི་ད། གྲོང་སྡེ་བཞི་པ་ལ་མཇལ་ཡོང་རྣམ་པ་ལྷན་རྒྱས། ཡ་ད། དེ་གྲོང་སྡེ་བདུན་པ་ཡིན་པོ། དེ་ནི་མ་སླེབས་སོང་། བདུན་པ་སླེབས་འགྲོ་རེད། ཞི་བདེ་གྲོང་སྡེ། ཡ་རྣམ་ལྷན་རྒྱས། ཡུལ་ལྗོངས་ཟེར་ཞུ། ཡུལ་ལྗོངས་ཡུལ་ལྗོངས་ཡུལ་ལྗོངས། དེ་ཨ་མ། ཡུལ་ལྗོངས། ཡུལ་ལྗོངས་ཕུལ་སྟངས་ཡ་རེད་ཅི། དེ། ཡུལ་ལྗོངས་དེ་ལ། གོམ་པ་རྒྱག་འགྲོ་དེ་ཡོད་ལེ། ཡ་རྣམ་ལྷན་རྒྱས་ཞོགས་པ་བདེ་ལེགས། ད་དེ་རིང་གཟའ་མིག་དམར། གུང་སེང་ཡིན་ཙང་ངེད་གཉིས་དེ་གོམ་པ་རྒྱག་འགྲོ་དེ་ཡོད་ལེ། དེ། གོམ་པ་རྒྱག་འགྲོ་དེ་གོམ་བགྲོད་གོམ་བགྲོད་དེ། གོམ་བགྲོད་འགྲོ་དེ་གོམ་བགྲོད་གོམ་བགྲོད། ད་གོམ་པ་རྒྱག་འགྲོ་དེ་སྐྱིད་པོ་འདུག་ད། སྐྱིད་པོ་འདུག་གནམ་གཤིས་བསིལ་པོ། བསིལ་པོ། ཡུལ་ལྗོངས་སྐྱིད་པོ། སྐྱིད་པོ། སྐྱིད་པོ་འདུག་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 ད། ཚང་མ་ངོ་ཏན་ཏན་རེད་ད། དེ་ནས་བ་ད། ལེ་དུ་ཅི་ད་ད་ལེ། ཡོད་རེད་ལེ། ཡ་ད་གྲོང་སྡེ་གསུམ་པ་སླེབས་སོང་། གྲོང་སྡེ་གསུམ་པ། གྲོང་སྡེ་གསུམ་པ། གྲོང་སྡེ་གསུམ་པ་སླེབས་སོང་སྟེ། གོམ་པ་རྒྱག་འགྲོ་བསྡད་པ། ཞིང་ཁ་དཀྱིལ་ལ་འགྲོ་བས་ན་འདམ་བག་རྐྱང་རྐྱང་རེད་འདུག་ཨོ་རེད་རེད། ལམ་ཁ་འགྲོ་བསྡད་ཡོད། ད་དེ་ནས་མར་འཛུལ་འགྲོ་ཡ། ཡ་ད་གྲོང་སྡེ་གསུམ་པ་ནང་ལོགས་ཚུད་ཡིན་པ། གྲོང་སྡེ་གསུམ་པ་ནང་ལོགས་ཚུད་དེ་ཡོད་རེད་ད། གྲོང་སྡེ་གསུམ་པ། ཁང་པ་དེ་འདྲ་འདུག་ད། གྲོང་སྡེ་གསུམ་པ་ལམ་ཁ་དཔེ་ཡག་པོ་བཟོས་ཤག་ད། དངོས་གནས་དེ་ཡིན་ན་དེ་ནས་མར་འདམ་བག་རེད་ཀྱང་ད། ལམ་ཁ་ཡག་པོ་བཟོས་ཤག་ཅེས། ད་དེ་ང་གཉིས་འགྲོ་དེ་ད་གྲོང་སྡེ་གསུམ་པ་ལ། ཁོ་རང་ངའི་རོགས་པ་རེད། ད་འགྲོ་དེ་རྣམ་ལྷན་རྒྱས། ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། ཡ་ད་གྲོང་སྡེ་གསུམ་པ། གྲོང་སྡེ་གསུམ་པ་དེ་ནས་མར་སླེབས་ཡིན་པ། འདུག་ཟེར་ཏེ། འགྲོ་དེ་ང་གཉིས། ལམ་ཁ་དཔེ་ཡག་པོ་བཟོས་ཤག་སྟེ། ལམ་ཁ་དེ་ཚོ་ཡག་པོ་བཟོས་ཤག་འགྲོ་གི་ཡོད། ཨོ་ད་མར་སླེབས་སོང་སྟོན་གོ། རྣམ་ལྷན་རྒྱས་ཞོགས་པ་བདེ་ལེགས། ཡ་ད་གྲོང་སྡེ་བཞི་པ་སླེབས་སོང་། རྣམ་གྲོལ་གླིང་དགོན་པ་གི་དེ། ཨོ་ཧའི་ད་སླེབས་སོང་ཀྱེ། གྲོང་སྡེ་བཞི་པ་གོམ་པ་རྒྱབ་སླེབས་ཚར་སོང་། ད་ཟ་ཁང་ནང་འགྲོ། ཞོགས་ཇ་ཞིག་ཟ། གོམ་པ་རྒྱབ་ལེན། ནི་སྐྱིད་པོ་འདུག་གོམ་པ་རྒྱབ་འགྲོ་ན། ཡ་ད་ཞོགས་ཇ་ཞོགས་ཇ་ཞོགས་ཇ། ཞོགས་ཇ། ཞོགས་ཇ། ཞོགས་ཇ་ཡག་པོ་ཟ་ས་འདུག་ལེ། ཡ་བཟང་པོ་ཡོད། དེ་ནི་ཕ་ཡོད་རེད་ལེ། མི་གཉིས་གཉིས་ལ་བཅར་འདྲི་བྱེད་ཀྱི་འདུག་ཨ། ཁོ་ན་ལ་ག་རེ་ཟ། གཟུགས་པོ་གཟུགས་པོ་གཟུགས་པོ། གཟུགས་པོ། ཡ་ད། གཟའ་མིག་དམར་གྱི་ཁུ་ཤལ་གྱི་ཧེ། དེ་སླེབས་ཡོད། དེ་སླེབས་ཡོད། ངས་བཙོང་ཡ་རེད། ཤིང་ཏོག་དང་། དེ་ཚོ། དེ་རེད། ད་རོགས་པ་དེ་ཤིང་ཏོག་ཉོ་དགོས་ས། ད་ཉི་མ་ཤིང་ཏོག་དང་ཚལ་དེ་འདྲ་འདྲ་མི་འདྲ་བཙོང་ཡོད་རེད་རྣམ་གླིང་གི། འགྲོ་དུ་ཡོད། དེ་ཊོ་མ་ཊོ། ད། དེ་ཁོ་རང་ཤིང་ཏོག་ཉོ་ཡིན། འདྲ་མི་འདྲ་བཙོང་ཡོད་འདུག་ད་དེ་རྒྱ་ལོ་གང་ས་དེ་ལ་ཡོད། དེ་རྒྱ་ལོ་ཆ་ཚང་ལ། ས་ཅི་བཙོང་ས་དང་ཚོད་མ་དང་དེ་ནས་བཙོང་ས་ཡོད། ཆ་ཚང་། ཨོ་དེ་འདྲ་ཡོད་རེད་ཅེ། ཡ་རྣམ་གླིང་བཀྲ་ཤིས་བདེ་ལེགས། ད་དེ་རིང་གླིང་སྐོར་ཅིག་འགྲོ་ཡིན། གླིང་སྐོར་ཅིག་སེ་ར་གླིང་སྐོར། སེ་ར་གླིང་སྐོར་གྱི་སྟོན་པ་སོ། ད་དེ་འགྲོ་འདོད་དེ་སེ་ར་གླིང་སྐོར། ད་དང་པོ་དུས་མ་འགྲོ་ཡིན། ནི་མ་འགྲོ། རྐང་སོང་བག་ཚུགས་ནི་མ་ཐུག་ལེན་ཡིན་ད། ཡ་ད་རྐང་སོང་བག་ཚུགས་དེ་ནི་མ་འགྲོ་དེ། གླིང་སྐོར་ཆེ་བ་དེ་འགྲོ་འདོད་ད། ད་དེ་རིང་གླིང་སྐོར་ཆེ་བ་དེ་འགྲོ་ཡ་ཡིན། ང་ཚོ། ཨོ་ད། ཨོ་ད་འགྲོ་འདོད། གླིང་སྐོར་ཅིག་འགྲོ། ཨོ་ཡ། དེ་ནི་རོགས་པ་གཉིས་རྒྱབ་ལ་སླེབས། གླིང་སྐོར་ཅིག་འགྲོ་བ། གླིང་སྐོར་གྱི་བརྙན་ཐུང་ཅིག་བཟོ་ཡ་ཡིན། བརྙན་ཐུང་དེ་སྤྲོ་པོ་ཡིན་པའི་རེ་བ་ཡོད། རྣམ་གླིང་གི། ལགས་སོ། ཨ་དེ། རོགས་པ་གཉིས་དེ་སླེབས་འདུག་དེ་ནས་འགྲོ་ན་སེ་ར་ནང་ལ་ཅིག་འགྲོ་དགོས་རེད། ཡ་ད་དེ་ནས་མར་འགྲོ་བ་ཡིན་ན་གྲོང་སྡེ་གསུམ་པ་དེ་ཚོ་སླེབས། གླིང་སྐོར་འགྲོ་ས་དེ་དེ་ནས་ཡར་ཆད། སེ་ར་ནས་མར་དུ་མར་སླེབས་རེད། དེ་ནས་མར་སླེབས་མཁན་མང་པོ་འདུག་གླིང་སྐོར་འགྲོ་ན། གླིང་སྐོར་འགྲོ་ས་དེ་ནས་ཡར་རེད། དེ་ནས་མར་འགྲོ་བ་ཡིན་ན་གྲོང་སྡེ་གསུམ་པ་སླེབས་འགྲོ་ར། དེ་ནས་ཡར་འགྲོ་ཡ་ཡིན་གླིང་སྐོར། ལགས་སོ་རྣམ་གླིང་། ཡ་ད་ང་ཚོ་གླིང་སྐོར་འགྲོ་དུས། ད་གླིང་སྐོར་ཅིག་འགྲོ། རྣམ་གླིང་གི་གླིང་སྐོར་གྱི་བརྙན་ཐུང་དེ་སྤྲོ་པོ་ཡིན་པའི་རེ་བ་ཡོད་ཞུ་བ་ཡིན། ལགས་སོ། ངའི་རོགས་པ་དེ་ཁོ་རང་ཅིག་བཟོ་དུས་འདུག་बहुत अच्छा बनाया है रास्ता तो बहुत। ཡ་ད་ཁོ་རང་འགྲོ་དུས་ཡོད་དེ་ནས་ལམ་ཁ་ནས་རོགས་པ་ཅིག་ཡོང་གིན་ལགས་སོ། ཁོ་དེ་རོགས་པ་དེ་སྒུག་གིན་སྒུག་གིན་འགྲོ་དུས། ད་དེ་ངའི་རོགས་པ་གཉིས། འགྲོ་དུས་ཡོད། དེ་རྣམ་གླིང་གི་སྟོན་གྱི་སྟོན་གྱི་ཚེ་གོ། དེ་ནས་འགྲོ་དུས་ཡོད། དེ་འགྲོ་དེ་འདྲ་འགྲོ་ཉིན་དེ་མང་པོ་འདུག་ཅེ། ཡང་ལས་ཡིན་པ། གནམ་གཤིས་ད། གནམ་གཤིས་ཡ་ཡག་པོ། དེ་ནས་དུ་འགྲོ་དུས་ཡོད། ཡ། ད་རྣམ་གླིང་ཡ། ཡུལ་ལྗོངས་ཤིག་ལྟ་ད། ཡུལ་ལྗོངས་ག་འདྲ་འདུག་ཨ་མ། ད་དེ། ད་དེ་སྐོར་ར་འགྲོ་འདུག་དགེ་འདུན་པ་དེ་ཚོ། དེ་ནས་ཞིང་ཁ་བཏབ་ནས་བཞག་བཞག་བྱས་ཏེ། གནམ་གཤིས་ཤིག་ལྟ་ད། གནམ་གཤིས་ཁོ་རང་གི་ཟེར། གནམ་གཤིས་དེ་གི་གསལ་སོང་། ད་ང་ཚོ་ད་ངེད་ནི་སྒུག་སྡོད་རྒྱུ་རོགས་པ་དེ་ལས། རོགས་པ་ཁོ་རང་རེད། ད་ངེད་ནི་སྒུག་སྡོད་ང་ཚོ། དེ་ལ། ད་རོགས་པ་སླེབས་སོང་། ད་ང་ཚོ་འགྲོ་ཡ་རེད་ད། ད་དེ་ནས་ཡང་འགྲོ་ཡ་ཡིན། དེ་ནས་ཡང་འགྲོ་ཡ་ཡིན། དེ་ནས་ཡང་། ཨ་ཡ། འགྲོ་ཡ་ཡིན། ད་ང་ཚོ་ཐོན་ཡ་རེད་ད་དེ་ནས་ཡང་། ད་ང་ཚོ་དེ་ནས་ཡང་ཐོན་ཡ་ཡིན། ལགས་སོ། ཡ་ད་རྣམ་པ་ལྷན་རྒྱས་ད་དེ་ནས་མ་ཅི་སྲིད་ད། གནམ་གཤིས་དེ་ཚོ་ཡག་ཞིག་མ་རེད། མ་སྤྲིན་པ་དེ་ཚོ་དེ་ཡིན་འདུག་གོ། ཡིན་འདུག་ཁ་བོ་འདུག་ལེ། ད་དེ་ཡུལ་ལྗོངས། ཡུལ་ལྗོངས་དེ་འདྲ་ཡོད་རེད་ད། སེ་ར་གི་ཡུལ་ལྗོངས། སེ་ར་རྒྱབ་ལོགས་ཀྱི་ཡུལ་ལྗོངས། ད་དེ་ནས་ཕར་ཕེབས་པ་ཡིན་ན། ཁ་དཀར་པོ་ཟ་ཁང་ལས་དེ་ལས་འགྲོ་རེད་དེ་ནི་མ། ཨ་ཡ་ད་དེ་ང་རོགས་པ་མཉམ་དུ་ཁྱེད་ཀྱིས་ལས། འགྲོ་འདོད། ད་འགྲོ་དགོས་རེད་ད། ག་ལེ་ག་ལེ་སྟོན་གི་སྟོན་གི་བྱེད་བ་རྣམ་ལྷན་རྒྱས། ད་དེ་ནས་སླེབས་པ་ཡིན་ན། ད་རྒྱ་གར་གྲོང་པ་ཅིག་ནས་སླེབས་འགྲོ་རེད། ད་དེ། གླིང་སྐོར་ཕེབས་མཁན་དགེ་བཤེས་ད་དེ་ནས་མང་པོ་འདུག་ཨོ་དེ་འདྲ་རེད། ཨོ་ད་རོགས་པ་སླེབས་ཚར་སོང་། ད་ང་ཚོ་འགྲོ་འདོད། ད་དེ་ནས་འགྲོ་ཡ་ཡིན། རྣམ་ལྷན་རྒྱས་སྟོན་གི་སྟོན་གི་བྱེད་དགོས། ལགས་སོ། ཉི་མ་དེ་གསལ་བ་དང་། དེ་ལོ་གནམ་གཤིས་དང་། གནམ་གཤིས་ཡག་པོ་བསྟན་སོང་། དངོས་གནས། གནམ་གཤིས་སྤུས་དག་བསྟན་སོང་ཆེ། སྔོ་ཏིང་ཏིང་ཆེ། གནམ་གཤིས་སྤུས་དག་བསྟན་སོང་། ཨོ་དེ་འདྲ་རེད་ཤག་ད་དེ་ནས་སྟོན་གི་སྟོན་གི་བྱེད་དགོས། ལམ་ཁ་ག་འདྲ་ཡོད་མེད་དང་། ཨོ་དེ་འདྲ། སྟོན་གི་སྟོན་གི་བྱེད་དགོས་རྣམ་ལྷན་རྒྱས། ཨོ་ད་རྣམ་ལྷན་རྒྱས་གཟིགས་ད་ད་དེ་ནས་ཡང་། ད་དེ་ནས་ཡང་འགྲོ་ས་དེ་འདྲ་ཡོད་རེད་དེ། གྲྭ་པ་དེ་འདྲ་འགྲོ་གི་འདུག་སྐུ་ཞབས་དེ་འདྲ། ད་དེ། གནམ་གཤིས་ད་ལྟ་རྒྱ་གར་རང་དེ་འདྲ་ཡོད་རེད་ཅེ། ཡུལ་ལྗོངས། ཡུལ་ལྗོངས་སྤུས་གཙང་ཡོད་རེད་ད་དེ་ནས། ད་དེ་ནས་འགྲོ་དེ་ཐང་སང་། ད་དུ་འགྲོ་ཡ་རེད། ཆར་པ་ས་མ་ར་ཆར་པ་ས་མ་ར། ཆར་པ་ད་སེ་འབྲས་གོ་ན་མི་འདུག་ད། ཆར་པ་སེ་འབྲས་མེད་ལེ་རེད་ད། ད་དེ། དེ་གང་གང་དུ་འགྲོ་རུང་ད་དེ། ཡིག་སྲིད་དང་། གང་གང་དུ་འགྲོ་དང་། འོ་དེ་ནས་འགྲོ་ཡ་རེད་ཅེ། ཡ་ད་ང་ཚོ་འགྲོ་འདོད་ཡོད། དེ་རྒྱ་ལོ་ལས་དེ་ཉིན་དེ་ནས་མང་པོ་འདུག་སྤྲིན་པ་དེ་ལ་ནག་པོ་རེ་ཆགས་སྐད། ད་འགྲོ་འདོད་ཡོད། དེ། འགྲོ་བ་སོང་ཟིང་ལང་གི་ལང་གི་འགྲོ། རྣམ་ལྷན་རྒྱས་དེ་ཡུལ་ལྗོངས་ད་དེ། ཡུལ་ལྗོངས་སྲིད་དང་ཅེ། ད་དེ། ལོ་ཞིག་གི་ཅིག་གི་ཁྲོད། ཡ་ད་ང་ཚོ་འགྲོ་བསྡད་ཡོད། ད་དེ་ནས་རླུང་མ་སྤུས་དག་རྒྱག་གི་འདུག་རླུང་སྤུས་དག་རྒྱག་གི་འདུག་འགྲོ་བསྡད་ཡོད། པའོ་ཨིན་ག་ཚ་ཚར་ད། པའོ་ཨིན་ག་པའོ་ཨིན་ག་པའོ་ཨིན་ག་ཀྲོལ་ཚ་ཚེ་ལ། ཨ་མ་རེ་ཀམ་བེག་བྱེད་འགྲོ་ཡོད་ས། ཀམ་བེག་བྱེད་འགྲོ་ཡོད་ས། གང་ཞིག་ཧ་གོ་མ་སོང་ད། ཀྲོལ་ཚ་ཚ་26ལ་ཀམ་བེག་བྱེད་རེད། ཨ་དེ་ཅོ། ད་གང་ཞིག་རེད་པའོ་ཨིན་ག་ག་ཅིག་ཡིན། ད་འགྲོ་དེ་ང་ཚོ་དེ་རོགས་པ་དེ་སྙན་དུ། ཁོ་རང་འགྲོ་དེ། དེ་2026ལ་ཀམ་བེག་བྱས་རེད་ས། གང་ཞིག་ཧ་གོ་མ་སོང་། དེ། ད་དེ་མ་རྒན་མང་པོ་བཏབ་ཤག་ད་དེ་ནི་མ་རྒན་ཡིན་ས་མ་རེད། མ་རྒན་རེད་ཤག་ད་དེ་མ་རྒན་མང་པོ་བཏབ་ཤག་དེ། Today is my farmer is མ་རྒན་ཕ་མ། ཨོ་ད་དེ་ནི་ལས་དེ་ཉི་མང་པོ་འདུག་ད་ཡ། ད་ངས་འདུག་བྱེད་ཡང་ལས་ཡིན་པ། ད་འདུག་ཡུལ་ལྗོངས་འདི་ནི་མ་ཅི་སྲིད་དང་གནམ་གླིང་། ད་ངས་བོད་སྐད་ནི་ལས་ད་ཤིང་སྡོང་ཆེན་པོ་ཡོད་ས་ཞིག་ད། བོད་སྐད་ཆུ་ནི་ལས་ཡིན་པ། ད་འདུག་ཟེར་ཡ་འགྲོ་ཡ་རེད། ད་འདུག་ཟེར་ཡ་འགྲོ་ཡ་རེད། འགྲོ་དེ་འདུག་རོགས་པ་ག་ན། ད་དེ་ནས་ཡང་འགྲོ་ཡ་རེད། དེ་ནས་ཡང་འགྲོ་བ་ཡིན་ན་རྒྱ་གྲོང་པ་ཕྱིན་ནས་ལས་འགྲོ་གི་རེད་ཅེ། ད་ངས་ཁ་པར་ལ་གི་ལྷོ་རྩེ་དེ་ལ་བཟོ་རོགས་འདུག་ཨོ་ཡ། ཨོ་ཡ་གནམ་གླིང་ཡ། ད་ང་ཚོ་ཕ་གི་རྒྱ་ལོ་གི་ཤིང་སྡོང་ཆེན་པོ་ཞིག་མཐོང་གི་འདུག་ཨོ་དེ་ནས་ཡར་སླེབས་ཡིན། ད་ད་འདི་དེ་ལས་ས་ཡིན། དཔེ་ཡག་པོ་འདུག་ཡུལ་ལྗོངས་དཔེ་ཡག་པོ། དངོས་གནས། ད་གནམ་གཤིས་འདུག་ལྟར་སྤྲིན་པ་ནག་པོ་འདྲ་མཐོང་གི་འདུག་མ་རེད། གནམ་གཤིས་ཡག་པོ་འདུག་གནམ་གཤིས་ཡག་ཐག་ཆོད་རེད་ད། ད་ངའི་རོགས་པ་ང་ཚོ་མདུན་ལ་འགྲོ་བསྡད་རེད། ང་རྗེས་ལ་བརྙན་ཐུང་བཟོ་གི་བཟོ་གི་འགྲོ་བསྡད་པ་དེ། རྗེས་ལ་འགྲོ་བསྡད། མདུན་ལ་འགྲོ་བསྡད། ལགས་སོ་རྣམ་པ་ལྷན་རྒྱས་ད། དེ་ནས་ཡང་སྟོན་གྱི་སྟོན་གྱི་བྱེད་དགོ། སྟོན་གྱི་སྟོན་གྱི་བྱེད་དགོ་བྱས། ད་གུས་པ་ཡི་བརྙན་ཐུང་སྒང་ལ་དེ་ཚོ་ཡག་པོ་གཟིགས་ཤག་བཀའ་དྲིན་ཆེ་ཞུ་ཡ་ཡིན། བརྙན་ཐུང་ཆ་ཚང་གཟིགས་རོགས་གནང་ཞུ་ཡ་ཡིན། མགོ་ནས་མཇུག་བར་དུ་ཆ་ཚང་གཟིགས་རོགས་གནང་། གུས་པ་ཡི་བརྙན་ཐུང་གང་ཡག་ཡག་གང་བཟང་བཟང་བཟོ་ཐུབ་ཡ་གི་འབད་བརྩོན་བྱས་དང་བྱེད་བཞིན་པ་ཡིན། རྣམ་ལྷན་རྒྱས་སྤྲོ་པོ་ཡིན་པའི་རེ་བ་ཡོད། ལགས་སོ། ད་དེ་ནས་ཡང་ང་ཚོ་ཡར་འདུག་སེ་ཡར་འགྲོ་གི་ར། འདུག་སེ་ཡར་འགྲོ་ནས་འདི་སྒང་ལ་རྒྱ་གར་གྲོང་པ་དེ་འདྲ་ཡོད་རེད། དེ་ནས་ཡང་ཨོ་དེ་ནས་ཡང་འགྲོ་དུས་དེ་ནས་ཡང་སྟོན་གྱི་སྟོན་གྱི་བྱེད་གོ། ལགས་སོ་རྣམ་ལྷན་རྒྱས་སྟོན་གྱི་སྟོན་གྱི་བྱེད་གོ། ཨོ་རྣམ་ལྷན་རྒྱས་ད་དེ་ནས་ཡང་སླེབས་ཡིན། དེ་མི་གི་སྐུ་ཞབས་མང་པོ་ཕེབས་ཀྱི་འདུག་དགེ་འདུན་པ། ཨོ་ད་དེ་ནས་ཡང་སླེབས་རོགས། ད་དེ་རྒྱ་གར་ཞིང་ཁ་བྱས། ད་དེ་ནས་ཡང་རྒྱ་གར་གྱི་གྲོང་པ་ཅིག་ཡོད་རེད། གྲོང་གསེབ་ཅིག་དེ་ནས་ཡང་རྒྱ་གར་གྲོང་པ་ཅིག་ཡོད་རེད། དེ་ནས་ཡང་འགྲོ་ཡ་རེད། ད་ང་ཚོ་བྱས་ཙང་དེ་ནས་གཟིགས་ཀྱི་འདུག་ཨོ་དེ་ནས་འགྲོ་ཡ་རེད་ཅེ། དེ་རྒྱ་གར་མི་ཚང་དེ་ནས་རེད། དེ་ནས་ཡང་ད་ང་ཚོ་རྒྱ་གར་གྲོང་པ་དེ་ལ་སླེབས་སོང་། ད་དེ་འདི་འདྲ་ཡོད་རེད། རྒྱ་གར་མི་ཚང་འདི་འདྲ་ཡོད་རེད། རྒྱ་ལ་ལ། ད་དེ་ནས་ཡང་འགྲོ་ཡ་རེད་ང་ཚོ། དེ་ནས་ཡང་འགྲོ་ཡ་རེད། ལགས་སོ། སྟོན་གྱི་སྟོན་གྱི་བྱེད་གོ། ད་དེ་རོགས་པ་ཅིག་དེ་ཁྱི་ཉམས་ཚང་ཚེ། ཡིན་ན་ཁོ་ཚོ་དེ་ཁོ་ཡོད་རེད། བརྙན་ཐུང་བཟོས་འདུག་ཁ་ཆུ་ཡོད། ད་དེ་ནས་གང་ལྟར་རྒྱ་གར་གྲོང་གསེབ་རྐྱང་རྐྱང་རེད། གྲོང་གསེབ་རྐྱང་རྐྱང་རེད། དེ་རྒྱ་གར་ནང་དེ་བ་ཕྱུགས་གཅིག་བེའུ་གཅིག་གིས་རྡུང་རོགས་རྡུང་རོགས་བྱེད་ཀྱི་འདུག་ད་ནི། དེ་ཆ་དེ་འདི་ནས་ལ་དུ་ཀོ་ཏེ་ཀོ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 ། དེ་ནས་ད་རྒྱ་གར་གྲོང་པ་རྐྱང་རྐྱང་རེད། དེ་ནས་ཡང་གང་ལྟར་རྒྱ་གར་གྲོང་གསེབ་རྐྱང་རྐྱང་རེད་ཅེ། ཨོ་ད་གནམ་གཤིས་ཡང་སྡུག་ཅག་ཡིན་པ་ཞིག་བསྟན་སོང་ད། ད་དེ་ནས་མར་གཟིགས་དང་རྣམ་ལྷན་རྒྱས། ད་དེ་ནས་མར་འགྲོ་བ་ཡིན་ན་ད་དེ་ནས་མར་དགེ་འདུན་པ་དེ་ནས་ཕེབས་ཀྱི་འདུག་དེ། ཨོ་དེ་ནས་མར་མ་གི་ལ་ཇ་བཏུང་ས་ཅིག་ཡོད་རེད་ད། ད་ང་ཚོ་འདུག་སེ་འགྲོ་བསྡད་ཡོད་ད། འདུག་སེ་འགྲོ་བསྡད་ཡོད། སྟོན་གྱི་སྟོན་གྱི་བྱེད་གོ་རྣམ་པ་ལྷན་རྒྱས། ད་རོགས་པ་གཉིས་ད་གང་ལ་འགྲོ་ཚར་སོང་། དེ་རྒྱ་གར་གྲོང་གསེབ། དེ་ད་ཞིང་ཁ་རྨོ་ཡག་གི། དེ་བྱ་དེ་དེ་འདྲ་མང་པོ་ཤ། བྱ་དེ་མང་པོ་འདུག་ཅེ། དེ། ཨ་ཡ། དེ། སྟོན་གྱི་སྟོན་གྱི་བྱེད་གོ་རྣམ་ལྷན་རྒྱས། ये मुर्गी देखो, मुर्गी। དེ་བྱ། བྱ་ཡིན་འདུག་གོ་ནི། ཀོ་ཏེ་ཀོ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 ། ད་དེ་ཞིང་ཁ་རྨོ་བསྡད་འདུག་དེ། དེ་ཞིང་ཁ་རྨོ་བསྡད་འདུག་ཅེ་ཞིང་ཁ། ཞིང་ཁ་རྨོ་དང་རྨོ་བཞིན་པ་རེད་ཤག་ད་དེ་ནས་མར་འགྲོ་ཡ་རེད་ད་ལམ་ཁ། ཨོ་ད་དེ་ནས་མར་འགྲོ་འདུག་ཅེ། དེ་རྐང་སྲུང་འཁོར་ལོ་ཅིག་ཡར་སླེབས་ཀྱི་འདུག་ད་དེ་ནས་མར་ཅིག་སྲིད། དེ་ནས་མར་འགྲོ་གི་རེད། གནམ་གཤིས་ཡག་ཡག་པོ། གནམ་གཤིས་དེ་ཆར་པ་བབས་ས་མ་རེད། ཨོ་དེ་འདྲ་རེད་ཤག་རྣམ་ལྷན་རྒྱས། ད་མ་གི་ལ་ཇ་བཏུང་ས་ཅིག་ཡོད་རེད། ཨོ་དེ་སླེབས་སོང་ན་ངས་བརྙན་ཐུང་སྟོན་གྱི་སྟོན་གྱི་བྱེད་གོ། ལགས་སོ་རྣམ་ལྷན་རྒྱས། ད་དེ་འདྲ་རེད་ཤག་ད་དེ་ཞིང་ཁ་རྨོ་འདི་ཚོ་ཞིང་ཁ་དེ། ཞིང་ཁ་རྨོ་དང་རྨོ་བཞིན་པ་རེད་ཤག་ཅེ། དེ། ཡ། ཨོ་ད་དེ་ནས་མར་འགྲོ། ད་མ་གི་དེ་རེད། མ་གི་སླེབས་སོང་ན། མ་གི་གློག་མང་པོ་ཞིག་སྤར་དང་། ཨོ་དེ་སྒང་དེ་ལ་ཇ་བཏུང་ས་ཡོད། ཡ་ད་ཇ་བཏུང་ས་དེ་སླེབས། ཇ་བཏུང་ས་དེ་ལ་རེད། དེ་ཁང་པ་དེ་ནང་རེད། ད་དེ་སྒང་ལ་དེ། བྲག་དེ་ནང་མང་པོ་བསྡད་དང་། དེ་སྒང་ལ་རེད་ཅེ། ད་དེ་ལ་ཇ་བཏུང་ས་ཡོད་རེད། ཇ་ཁོ་ར་རེད། ཇ་དེ་ཇ་བཟོ་མཁན་ཁོ་ར་རེད། ད་དེ་སྒང་ལ་ཇ་བཏུང་ས་ཡོད་རེད། དེ་ནས་མར་འགྲོ་ན་སྐོར་ར་འགྲོ་ས་ཡོད་རེད། ད་ང་ཚོ་དེ་ནས་མར་འགྲོ་ཡ་མེད། རྒྱུན་རིང་པོ་དཔེ་དགོས་ས་རེད། ང་ཚོ་འདུག་སེ་མར་འགྲོ། ནི་མར་འགྲོ་ཡིན། ཇ་བཏུང་ས་དེ་གང་དེ་འདྲ། ཟེར་རེད། རྣམ་དག་རེད། རྣམ་དག་དང་། རྣམ་དག་འདྲ་བོ་རེད། ཨོ་ཁེ། ཡ་ད་དེ་ནི་པར་འགྲོ་ན་འགྲོ་ས་ཡོད་རེད། ཡིན་ནའི་འགྲོ་གི་མེད། དེ་རིང་ཐག་རིང་པོ་ཅིག་ཆགས་ཤག་ད་དེ་ནས་མང་པོ་སླེབས་ཀྱི་རེད། ད་ཇ་བཏུང་ག་དགེ་འདུན་པ་མང་པོ་སླེབས་ཀྱི་རེད་ཅེ། ད་ང་ཚོ་དེ་ནས་ཚུར་སླེབས་ཡིན་པ། ད་དུས་མ་ཁ་ཐུག་འགྲོ་བྱ་གི་ཡིན། ཨོ་ཁ་ཐུག་མ་འགྲོ་བྱ་གི་ཡིན། ཨ་འདོན་གི་འདོན་གི་བྱེད་དགོ། ལགས་སོ། ཡའི་ཐོག་ས། ད་ད་ད་འདུག་དེ། ཇ་བཏུང་ས་ཡག་པོ་ཅིག་ཡོད་རེད་དེ་ལ། ལམ་ཁ་སུམ་མདོ་རེད། ལམ་ཁ་སུམ་མདོ། སྤྱིར་བཏང་ལམ་ཁ་དེ་ནས་ཕར་འགྲོ་ས་ཡོད་རེད། ཡིན་ན་ཡང་དེ་རིང་རྒྱུན་རིང་པོ་ཐོག་འགྲོ་ས་རེད། འོ་དེ་བཞིན་དེ་ག་ལ་དེ། དགེ་འདུན་པ་མང་པོ་ཕེབས་ཀྱི་འདུག་ཨོ། ད་ང་ཚོ་འདུག་སེ་མར་འགྲོ་ཡ་ཡིན། ད་དེ་རིང་། དེ་ནས་མར་འགྲོ་བ་ཡིན་ན་དེ། ཡིད་དགའ་ཆོས་གླིང་སླེབས་འགྲོ། ཡིད་དགའ་ཆོས་གླིང་། ཡིད་དགའ་ཆོས་གླིང་ཡོད། འོ་དེ་སླེབས་འགྲོ་གི་རེད། ད་དེ་ནས་མར་འགྲོ་བྱ་གོ། འོ་དེ་ཡང་། གནམ་གཤིས་དེ་ལ་ཏག་ཏག་ཅིག་བསྡད་ཀྱི་མི་འདུག་ནས་མར་སྲིད་དང་ཡུལ་ལྗོངས། འོ་དེ་འདྲ་རེད། གནམ་ལས་ཀྱི་དེ་སྟོན་གི་སྟོན་གི་བྱེད་གོ། རྒྱ་གར་ལྷང་ཞིག་ལྷང་ཞིག་པ་ཝིང་ག་པ་ཝིང་ག་པ་ཝིང་ག་དེ་རིང་མཉམ་དུ་སླེབས་བསྡད་ཡོད་ལ་ཡིན། དེ་རོགས་པ་གཉིས། ཡོད་ན་མེད་ན་ཅི་རེད་ད་ཁོས། དེ་རྒྱ་ལུ་ཡོད་ཡ་ཅི་འདུག་ལིང་། ཡ་ད་ཆར་པ་བབས། ཆར་པ་ལྟ་བ་ཡ་ཕ་མ་འགྲོ་ལྟ་བ་ཡ་སྟེ། ཆར་པ་ཡ་དུང་དོན་དག་ལ་དེ་ད་ང་ཚོ་དེ་ཆར་པ། ཆར་པ་བབས། ཆར་པ་བབས་སོང་། དངོས་གནས་བབས། ཆར་པ་བབས། ཆར་པ་བབས་ཀྱི་རེད། སུས་དྲན་གྱི་རེད། དེ་ཆར་པ་བབས་ཀྱི་རེད། ཡུ་ཊུབ་པ་བི་ཌི་ཡོ་རེད། དོན་དག་ལ་ཆར་པ་ན་འགྲོ་དགོས་ད་འགྲོ་གི་མེད་བ་ད། དེ་ཆར་པ་བབས། ཆར་པ་བབས། ཆར་པ་བབས་ཏེ། ཡུ་ཊུབ་པ་བི་ཌི་ཡོ་དེ་ཆར་པ་ན་སྐྱིད་རྒྱ་གར་འགྲོ་དགོས། དེ་སྐད་ལུང་པ་གང་རྒྱག་གི་འདུག་དེ་པ་ཝིང་ག་ཡིན། ལྟ་བ་ཡ་ཕ་མ་འགྲོ་ལྟ་བ་ཡ་དོ། ད་དེ་ནི་མ་ལས་སོང་དེ། ལས་ད་སེ་ར་ཡིད་དགའ་ཆོས་གླིང་རྒྱ་ལོ་ལས། ཨོ་ད་དེ་ནི་མ་ལས་ར་དེ་ལ། སེར་བྱེས་མཁས་སྙན་གྲྭ་ཚང་གི་དེ་ན་མན་ངག་གསར་བ་དེ་རྒྱག་གི་འདུག་དེ་བོ་དེ་སླེབས་འདུག་ཨོ་དེ་ནས་ཆར་པ་ཆེས། ཆར་པ་ཆེས་ལྟ་བ་ཡ། ཆར་པ་སྤུས་དག་བབས་སུ་གྱུར། ད། ད་དེ། འགྲོ་དེ་ཡོད། འགྲོ་དེ་འགྲོ་དེ། ད་དེ་ནས་མར་འགྲོ་ན་ཡིད་དགའ་ཆོས་གླིང་དང་དེ་ནས་མར་སླེབས་འགྲོ་གི་རེད། ད་ང་ཚོ་ཏོག་ཙམ་ཕར་འགྲོ་ཡ། དེ་ནས་ཕར་འགྲོ་ཡ། ཏོག་ཙམ་ཕར་འགྲོ་ཡ་ཡིན། ད་སེར་བྱེས་མཁས་སྙན་གྲྭ་ཚང་གི་ད་ལྟ་འདུ་ཁང་གི་མདུན་ཐང་དང་དེ་པར་སླེབས་འགྲོ། དེ་ནས་ཕར་ཕེབས་པ་ཡིན་ན། ཨ་ནི་ལ་སྤྱི་ཡི་མདུན་ནས་ཏོག་ཙམ་སླེབས་འགྲོ་གི་རེད། ད་དེ་རིང་ང་ཚོ་གླིང་སྐོར་ཆེ་ཤོས་དེ་ཆགས་མ་སོང་། གླིང་སྐོར་འབྲིང་འབྲིང་དེ་ཆགས་རེད་ད། ད་དེ་ནས་ཡང་སླེབས་ར། དེ་ནས་ཡང་སླེབས་ར། ད་དེ་ནས་ཡང་དེ་གྲྭ་ཤག་དེ་ནས་མང་པོ་ཡོད་རེད། གྲྭ་ཤག་དེ་འདྲ་རེད། ང་ཚོ་དེ་ནས་ཡང་འགྲོ་དེ་ཡོད། ད་ནག་ཁུང་ཆགས་འགྲོ་དང་ནག་ཁུང་། ད་ང་ཚོ་སེར་བྱེས་མཁས་སྙན་གྲྭ་ཚང་གི་ད་ལྟ་མདུན་ཐང་དེ་ལེགས་རེད་འདུག་སྐོར་འགྲོ། འདུག་སྐོར་འགྲོ་ཡིན། ཨ་ཡ། བརྙན་ཐུང་དེ་ཚོ་སྤྲོ་པོ་ཡོང་རེ་བ་ཡོད། དེ་ནས་འགྲོ་དུས་སྟོན་གྱི་སྟོན་གྱི་བྱེད་དགོས། ད་དེ་ནས་ཕར་འགྲོ། ད་དེ་ནས་མར་ཐོན་པ་ལ། ཡང་དེ་ནས་མར་འགྲོ་ས་ཡོད་རེད། དེ་ནས་འདམ་ཉོ་རྐྱང་རྐྱང་རེད། ཡང་ཨང་ཀ་ཡག་པོ་ཡོད་མ་རེད། ད་འདུག་སེ་མར་འགྲོ་གི་ཡིན། འདུག་སེ་མར་འགྲོ་གི་ཡིན། འདུག་སེ་མར་འགྲོ། ཨོ། འདུག་སེ་འགྲོ་དེ་ཡོད། ཡ་ད་དེ་ནས་ཡར་ཚུར་འགྲོ། ད་དེ་འགྲོ་ཤོག་ཨེ་པ་སངས་གོ་རེ། ད་དེ། ཡ་ད། སེར་བྱེས་མཁས་སྙན་གྲྭ་ཚང་གི་ད་ལྟ་འདུ་ཁང་། འདུ་ཁང་དེ་རེད་དེ། ད་འདུ་ཁང་མདུན་ཐང་དེ་སླེབས་སོང་། ད་དེ་སེར་བྱེས་མཁས་སྙན་གྲྭ་ཚང་གི་ཆོས་ར། ཆོས་ར་རེད། ཆོས་ར་དེ་ནས་ཕར་ཡོད། ཨོ་དེ་འདྲ་རེད། ལགས་སོ། ད་ང་ཚོ་འདུག་སེ་སྐོར་ར་འགྲོ། ཨ་ནི་མར་མར་ལོག་འགྲོ་ཡ་ཡིན། ཡ་ད་སེར་བྱེས་མཁས་སྙན་གྲྭ་ཚང་གི་ཆོས་གྲྭ། ཆོས་གྲྭ་རེད། ཆོས་གྲྭ་ཆོས་གྲྭ། ཨོ་ད་དེ་ནས་ཡར་འགྲོ་ཡ། ད་འདུག་སེ་སྐོར་ར་འགྲོ། འདུ་ཁང་སྐོར་ར་ཅིག་འགྲོ། ཨ་ནི་མར་མར་ག་ལེ་ག་ལེ་ལོག་འགྲོ། ལགས་སོ། ད་འདི་ད་ལྟ་སེར་བྱེས་ཚན་རིག་སྦྱོང་བརྡར་ཁང་རེད། སེར་བྱེས་མཁས་སྙན་གྲྭ་ཚང་གི་ཆོས་ར་དེ། ཚུར་ཕྱོགས་ལ་ཡོད་རེད། ད་དེ་ནས་ཡང་གཟིགས་པ་ཡིན་ན་དེ་ནང་ལོགས་འདི་འདྲ་ཡོད་རེད། ཡ་དེ་ཚོ་ང་ཚོ་འཛིན་ཁང་རེད་ཤག་འཛིན་ཁང་འདྲ་དང་ཨ་ནི་དེ་ནས་མ་འདུག་ཟེར་རེད་ཤག་དེ། ལགས་སོ། རྣམ་གླིང་གི་ད་དགོང་དག་ནག་པོ་ཆགས་སོང་ད་ད་ཡིན་ན། དེ་སེར་བྱེས་ཀྱི་སེར་བྱེས་སྤྱི་ཐང་ཁང་། སྤྱི་ཐང་ཁང་དེ་ལ་རེད། གང་མ་ལས་ར། ད་དུ་སྐོར་ར་འགྲོ་དེ་ང་ཚོ། དེ་ད་གིན་ཆར་པ་བབས་སོང་། ཆར་པ་ག་རོ་སི་ཅིག་བབས་སོང་ད། ད་དེ་རིང་གླིང་སྐོར་ཆེ་བ་དེ་འགྲོ་ཡ་རག་མ་སོང་། ད་མ་འགྲོ་དུས། མ་ལོག་དེ། ད་དེ། ད་དེ་ནི་མ་འགྲོ་ཡ་རེད། ད་དེ། ད་དེ་སེ་ར་བླ་སྤྱི་གི་འདུ་ཁང་རྒྱབ་ལོགས་ལ་སླེབས་ཚར་རེད། སེ་ར་བླ་སྤྱི་འདུ་ཁང་རྒྱབ་ལོགས། ད་དེ་ནི་མ་འགྲོ་ཡ་ཡིན། ད་དུས་སུ་མ་ད་ཕྱི་པོ་ཆགས་སོང་། ནག་ཁུང་ཆགས་སོང་། ད་དུས་སུ་མ་འགྲོ་ཡ་ཡིན། ད་དེ་ནི་མ་འགྲོ་བ་ཡིན་ན། ད་ངེད་ལ་ཡིན་པ་སེར་བྱེས་སྤྲེའུ་རྐང་འཛིན་གྱི་འདུ་ཁང་དང་། དེ་ནི་མ་འགྲོ་བ་ཡིན་སེར་བྱེས་ཀྱི་ད་ལྟ་ག་རེ་ཟ། དེ་ནི་མ་སླེབས་འགྲོ། ཆོས་རྒྱལ་འཛིན་པ་ཁང་དེ་འགྲོ་བ་རེད། ད་དེ་འགྲོ་མ་དགོས་ཡ་བྱེད་རོགས། ད་དེ་ནི་མ་ཁ་ཐུག་ལོག་འགྲོ་ཡ་ཡིན། དེ་ནི་མ་ཁ་ཐུག་ལོག་ཡིན་ད། ལགས་སོ། ད་དེ་འདྲ་རེད་ཤག་ད་དེ་ནི་མ་སྟོན་གྱི་སྟོན་གྱི་བྱེད་དགོས། ད་དེ་ང་ཚོ་སེར་བྱེས་དཔེ་མཛོད་ལས་དཔེ་མཛོད་ཁང་། སེར་བྱེས་རེད། སེར་བྱེས་མཁས་སྙན་གྲྭ་ཚང་གི་དཔེ་མཛོད་ཁང་། འོ་དེ་ཡོད་རེད། དེ་སེར་བྱེས་དཔེ་མཛོད་ཁང་། ད་དེ་ནས་མར་འགྲོ་བ་ཡིན་ན་གྲྭ་ཚང་གི་དཔེ་མཛོད་ཁང་སླེབས་འགྲོ་གི་རེད། གྲྭ་ཚང་གི་དཔེ་མཛོད། ཚོང་ཁང་དང་དེ་ཚོ། ད་ཡ་དེ་གྲྭ་ཚང་གི་དཔེ་མཛོད་ཀྱི་དེ་སྟོན་ཡིན་པ་བརྙན་ཐུང་སྒང་དེ། ཨོ་གྲྭ་ཚང་དཔེ་མཛོད་ད་དེ་ནས་མར་ཡོད་རེད། སེར་སྨད་དཔེ་མཛོད་ཁང་དེ་ཡོད་རེད། དེ་ལ་ཡོད་རེད། ད་དེ་ནས་མར་འགྲོ། ད་དུས་མར་འགྲོ་ཡ་ཡིན། དེ་རིང་ང་ཚོ་སྐོར་ར་ཡིན་པའི་སྐད་ཆ་རེད། སྐོར་ར། གླིང་སྐོར་ཡིན་པའི་སྐད་ཆ་རེད། དེ་ཡིན་ན་ཡང་ཆར་པ་དེ་གིས་བཏང་མ་སོང་ཆེ། ཐག་རིང་དྲགས་ཤག་ཐག་རིང་དྲགས་ཤག་ད་ང་ཚོ་དུས་མར་འགྲོ་ཡ་ཡིན་ད། ད་སེར་སྨད་ཐོས་བསམ་སློབ་གྲྭ་སླེབས་འགྲོ་འདུག་སློབ་གྲྭ། སློབ་གྲྭ་སླེབས་འགྲོ་འདུག་དེ་ཡི་མདུན་དེ་སློབ་གྲྭ་རེད། ད་ངེད་ལ་ཡིན་པ་སེར་སྨད་ཐོས་བསམ་སློབ་གྲྭ་གི་རྒྱལ་སྒོ། ཨོ་དེ་ནས་འགྲོ་དེ་ད། དེ་སློབ་གྲྭ་ཡི་རྒྱལ་སྒོ། དེ་ནས་མར་འགྲོ་དེ་ད། ད་དེ་ནས་མར་འགྲོ་ཡ་རེད། ཡ་ད་མར་འགྲོ་དུས་ཡོད་ད་དགོན་པ་ལ། ཤར་ལ་མར་ལོག་དུས་ཤར་ལ་མར་ད། ང་ད་གླིང་སྐོར་ཆེ་བ་དེ་འགྲོ་ཡ་རག་མ་སོང་། ཆར་པ་བབས་སོང་། ཆར་པ་དེ། ད་ང་ཚོ་རློན་པ་རེད་ཤག་ད་འགྲོ་དུས་ཡོད་ད་དེ། གྲྭ་ཚང་གི་མདུན་ཐང་སླེབས་སོང་ད། གྲྭ་ཚང་ཅིག་སྟོན་དགོས་ཨ། འདུ་ཁང་ཅིག་ཉི་མ་ཅིག་འགྲོ་དུས། ཡ་ད་གྲྭ་ཚང་མདུན་ཐང་སླེབས་སོང་། གྲྭ་ཚང་འདུ་ཁང་དེ་སེར་སྨད་ཐོས་བསམ་ནོར་གླིང་འདུ་ཁང་། གྲྭ་ཚང་གི་འདུ་ཁང་དེ་དོ། མཚན་མོ་ཡུལ་ལྗོངས། ད་དེ་ཕ་གི་དེ་ཆོས་ར་རེད། ཆོས་ར་ཆོས་ར་ཆོས་ར། གྲྭ་ཚང་ཆོས་ར། ད་དེ་ནས་མར་འགྲོ་ཡ་ཡིན། ཡ་ད་དེ་ནས་ཚུར་སྐོར་ར་འདུ་ཁང་སྐོར་ར་སླེབས་ར། དེ་ནས་ཚུར་སླེབས་ར། དུ་ཚུར་སླེབས་ནས་ད་དེ་གྲྭ་ཚང་གི་ཆོས་ར། ཆོས་ར་དེ་རེད། གྲྭ་ཚང་གི་ཆོས་ར། དེ་ད་དུས་མར་འགྲོ་ཡ་ཡིན། ད་དེ་ནས་གནམ་གཤིས་སྒང་ནག་པོ་ཆགས་ཤག་ད་ནག་ཁུང་འདྲ་ཞིག་རེད། གནམ་ནས་ཀྱང་དགོང་དག་ནག་ཁུང་ཆགས་ཤག་ད་བྱས་མི་འདུག་ད་དུས་མར་འགྲོ་བཞག་གོ། ད་རོགས་པ་ཚོ་དེ་ནས་མར་སླེབས་ཚར་ཤག་ད་དེ་གྲྭ་ཚང་གི་དེ་ས་བཀྲ་དེ། འདུ་ཁང་གི་ས་བཀྲ་དེ་ཚོ་དེ་ནས་ཡོད་རེད། དེ་སྲིད་དང་། འདུ་ཁང་གི་ས་བཀྲ་དེ་ཚོ་དེ་ནས་ཡོད་རེད་ཅེ། འདུ་ཁང་འདི་ཡིན་པ་ར། གྲྭ་ཚང་འདུ་ཁང་། སེར་སྨད་ཐོས་བསམ་ནོར་གླིང་གྲྭ་ཚང་གི་འདུ་ཁང་དེ་བྱས། ཨ་ནི་ཆོས་ར་དེ་ནས་མར་བྱས། ཨོ། ད་ནག་ཁུང་ཆགས་སོང་། དགོང་དག་ལམ་ནམ་ལ་ངས་ད་བྱས་མི་འདུག་ད། ལགས་སོ། རྣམ་ལྷན་རྒྱས། ད་ཕལ་ཆེར་བརྙན་ཐུང་འདི་མཐའ་མ་མཇུག་སྒྲིལ་ས་དེ་དེ་ལ་སྒྲིལ་ཡིན། གྲྭ་ཚང་གི་དེ་མདུན་ཐང་དེ་ལ། ལགས་སོ། རྣམ་ལྷན་རྒྱས། ད་དེ་རིང་ང་ཚོ་སྐོར་ར་གླིང་སྐོར་ཆེ་བ་དེ་འགྲོ་ཡ་རག་མ་སོང་། དགོང་དག་ཁ་ཅིག་ན་ཆར་པ་ཡི་རྐྱེན་པས་ཨ་ནི་འགྲོ་ཡ་རག་མ་སོང་། ཨ་ནི་དེ་ནས་མར་སྐོར་ར་གླིང་སྐོར་ཨོ་ཙི་འགྲོ་ཡིན་ད། ཨོ་རྣམ་ལྷན་རྒྱས། ད་དེ་འདྲ་ཞིག་ཡིན། དེ་བརྙན་ཐུང་འདི་སྤྲོ་པོ་ཡིན་པའི་རེ་བ་ཡོད། ཨ་ནི་གུས་པ་ཡི་བརྙན་ཐུང་འདི་ཚོ་ལ་གང་ཐུབ་ཐུབ་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་གང་མང་མང་གཟིགས་རོགས་གནང་། གུས་པ་ལ་ཕན་ཐོགས་ཆེན་པོ་ཡོད་ས་རེད། ལགས་སོ། ད་ཁང་ཚན་ལ་མར་ལོག་བསྡད་ཡོད། ཨོ་ལགས་སོ། ད་རྒྱ་ལོ་དེ་འདུ་ཁང་བྱས། དེ་རྒྱ་ལོ་ཆོས་ར་བྱས། གྲྭ་ཚང་གི། ཨོ་དེ་འདྲ་ཡིན། རྣམ་ལྷན་རྒྱས། ལགས་སོ། ད་དེ་ནས་མར་ཅིག་སྟོན་གྱི་སྟོན་གྱི་བྱེད་གོ། ལགས་སོ། ད་དེ་གྲྭ་ཚང་གི་རྒྱལ་སྒོ། སེར་སྨད་སྟོད་གཙང་ནོར་གླིང་གྲྭ་ཚང་། ཨོ་རྒྱལ་སྒོ་དེ་བྱས། ད་དེ་ནས་མར་འགྲོ་བ་ཡིན་ན་འདུག་སེ་གཙང་མ་ང་ཚོའི་གྲྭ་ཤག་དེ་སླེབས་ཀྱི་རེད། ད་འདུག་སེ་ཕར་ལོག་ཡ་ཡིན། ད་ང་ཚོ་དེ་ནས་ཕར་ཡོད་ར་ཚ་བ་ཁམས་ཚན། སེར་སྨད་ཚ་བ་ཁམས་ཚན། ད་དེ་ནས་ཕར་འགྲོ་བསྡད་ཡོད། ད་གིན་གནམ་གཤིས་ག་འདྲ་ཡག་པོ་འདུག་ད་གནམ་གཤིས་ང་ལ་གནམ་གང་ས་ནག་པོ་འདྲ་ཆགས་བསྡད་འདུག་ང་དེ་དེའི་ཆ་སྤྲིན་པ་ང་ཚོ་རོགས་པ་གསུམ་དེ་དེ་ནས་ཡར་འགྲོ་བསྡད་འདུག་དེ་རིང་ང་རོགས་པ་གསུམ་དེ་དེ་ནས་ཡར་འགྲོ་བསྡད་འདུག་ལགས་སོ་རྣམ་ལྷན་རྒྱས། ད་དེ་ནས་ཡར་འགྲོ་བསྡད། དེ་ནས་ཡར་འགྲོ་བསྡད་དེ། ད་མཚན་མོ་ཡུལ་ལྗོངས་དེ་འདྲ་ཡོད་རེད་ད། ངས་ལམ་ཁ་དེ་ཁོ་རང་ཚོ་མཚན་མོ་ཡུལ་ལྗོངས་དེ་འདྲ་ཡོད་རེད་ད། ཁང་ཚན་ནང་སླེབས་འགྲོ་དེ་ད། ཁང་ཚན་གྲྭ་ཤག་རེད། ད་དེ་ཁང་ཚན་གྲྭ་ཤག་དེ་འདྲ་ཡོད་རེད། ལམ་ཁ་དེ་འདྲ་ཡོད་རེད། ད་འདུག་སེ་ཡོད་རེད་ཆེ། ད་ལགས་སོ་རྣམ་ལྷན་རྒྱས། ད་ཁང་ཚན་ནང་སླེབས་སོང་། ཁང་ཚན་ནང་སླེབས་སོང་། སེར་སྨད་ཚ་བ་ཁང་ཚན། ལགས་སོ། སེར་སྨད་ཚ་བ་ཁང་ཚན། ལགས་སོ་རྣམ་ལྷན་རྒྱས། ད་ཁང་ཚན་ནང་སླེབས་སོང་།